སྟེང་ནས་བཤད། རྒྱུ་ཡི་སྟེང་ནས་དགག་བྱ་ལྔ་བཀག་པའི་སྟེང་ནས་བཤད། འབྲས་བུའི་སྟེང་ནས་དགག་བྱ་གཉིས་བཀག་པའི་སྟེང་ནས་བཤད་ནས་དེ་རྣམ་པར་ཐར་པའི་རེད་བ། རྣམ་ཐར་སྒོ་གསུམ་ལ་འཇུག་དང་སྒོ་གསུམ་པོ་ལ། ངོ་བོ་སྟོང་པ། རྒྱུ་བདེན་པར་གྲུབ་པའི་མཚན་མ་ཞི་བ། འབྲས་བུ་བདེན་པའི་སྐྱེ་བ་མེད་པ་གསུམ་པོ་དེ་རེད། འོ་གསུམ་པོ་དེ་ལ་དགག་བྱ་འོ་ཡང་རྒྱས་འགྲེལ་དུ་བཤད་ནས་འོ་དེ་ཤེས་རབ་སྙིང་པོའི་ཡང་ལབ་སྟངས་ཀྱི་སྟེང་ནས་འོ་འགྲོ་སྟངས་དེ་བཤད་རྒྱུ་ད་དེའི་ཆེད་ད་དེ་བཤད་རྒྱུ་མཚན་དེ་སུའི་སྟེང་དུ་བཤད་ཀྱི་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་རིགས་ཅན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རིགས་ཀྱི་བུ་དང་བུ་མོ་དབང་པོ་རྟུལ་པོའི་དབང་དུ་བྱས་ནས་གཞི་བཞག་བྱས་ནས་བཤད་པ་རེད་མ་གཏོགས་དབང་རྣོན་ལ་དངོས་སུ་བཤད་ཡོད་མ་རེད། འོ་དེའི་ཕྱིར། དེ་ན་རེད་བ་གཅིག་པོ་དེ་བྱས། ད་དེ་ཚོའི་སྟེང་ལ། ད་སོ་སོ་རང་གི་དོགས་པ་གཅོད་ཡས་ལ། འདུལ་བ་ལ་གཞུང་ཆེན་མོ་ལ་ལྟ་མཁན་ལ་དོགས་པ་ག་རེ་གཅོད་ཡས་ཡོད་རེད་ཟེར་ན། སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་ལ་རྟོགས་པ་ལ་འགྲོ་ཡས་ཡོད་མ་རེད། ཁོ་རིགས་ངེས་ཀྱི་དབང་དུ་བྱས་པ་རེད། མཐོང་ལམ་གྱི་གནས་སྐབས་ལ་དེ་འདྲ་བའི་སྒོམ་བྱུང་དེ་མངོན་སུམ་ལ་སྦྱར་རེད་ད། ད་མངོན་སུམ་ལ་སྦྱར་ཡོང་ག་ལ། ཡ་ཡི་ཐོག་མ། མ་རུ་སྦྱོར་ལམ་ཐོག་མ་སྐྱེས་པའི་སྦྱོར་ལམ་དེ། སྦྱོར་ལམ་མཉམ་གཞག་ཡེ་ཤེས་དྲོད་མཉམ་གཞག་ཡེ་ཤེས། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་རྟོགས་པ་བྱེད། ད་དེ་ཡང་གོམས་པ་བྱེད་བྱེད་བྱས་ནས། མཐོང་ལམ་གྱི་གནས་སྐབས་ལ་དེ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་མངོན་སུམ་ཞིག་སྐྱེ་གི་ཡོད་རེད། ད་དེ་ལ་དོགས་པ་བཅད་ནས་མཚན་ཉིད་པའི་དོ་སོ་སོ་གཞུང་དོན་ལ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་སྟངས་དེའི་སྟེང་ནས་དོགས་པ་བཅད་དེ་ག་ཚོད་གཅོད་དགོས་རེད་ཟེར་ན། ཚོགས་ལམ་སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་གཙོ་བོ་ཡིན་པ་ཤེས་པ་ཡིན་ཙང་། དེ་འདྲ་བའི་སྒོམ་བྱུང་གཙོ་བོ་ཡིན་པ་དང་དྲོད་དང་པོ་མཉམ་གཞག་ཡེ་ཤེས་དེ་སྒོམ་བྱུང་རེད། ཨ་ནི་ཡིན་ན་གཙོ་བོ་ཡིན་ཞེས་པའི་ཐོས་བསམ་གཉིས་ཡོད་པ་དེ་དོན་གྱིས་གོ་བ་ཡིན་ཙང་། དེ་སྦྱོར་ལམ་མཉམ་གཞག་ཐོག་མ་སྐྱེས་པའི་སྒང་ལ་ཐོས་བསམ་སྟོང་ཉིད་ལ་དམིགས་པའི་ཐོས་བསམ་གཉིས་ཡོད་མེད་ལ་དོགས་པ་བཅད་ནས་འགྲོ་དགོས་ད། དེ་ནང་བཞིན་ད། སྦྱོར་ལམ་གྱི་གནས་སྐབས་ཀྱི་དེ་ནི་དེ་སྒོམ་བྱུང་དེ་རྟོགས་པ་ལ་བཤད་ནས་དེ་གོམས་པ་བྱས་ནས་མཐོང་ལམ་གནས་སྐབས་ལ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་གི་དེ་འདྲ་བའི་དེ་ནི་བློ་དེ་ད་སྒོམ་བྱུང་མངོན་སུམ་གྱི་ངོ་བོར་གྱུར་པའི་སྒོམ་བྱུང་ལ་བཤད་ཀྱི་ད་དེ་སུ་རེད་ཟེར་ན། མཐོང་ལམ་དང་པོ་སྐྱེས་པའི་སྒང་ལ་མཐོང་ལམ་བར་ཆད་མེད་ལམ་སྐྱེ་གི་རེད། ད་བར་ཆད་མེད་ལམ་སྐྱེས་པ་ཡིན་ཙང་དེ་འདྲ་བའི་དེ་སྒོམ་བྱུང་དེ་རེད་བ། སྟོང་ཉིད་ལ་དམིགས་པའི་མངོན་སུམ་གྱི་ངོ་བོར་གྱུར་པའི་སྒོམ་བྱུང་རེད། ད་ཐོས་བྱུང་དང་བསམ་བྱུང་གང་ཟག་དེའི་རྒྱུད་ལ་ཡོད་དང་མེད་ཡང་དཔྱད་པ་བྱེད་དགོས་གནས་ཚུལ་ཡོད་པ་རེད་ད། རེད་བ། སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་གཙོ་བོ་ཡིན་པ་ལྟར་དུ། མཐོང་ལམ་གྱི་གནས་སྐབས་ལ་སྒོམ་བྱུང་དེ་མངོན་སུམ་དང་སྦྱོར་ལམ་གྱི་གནས་སྐབས་ལ་རྟོགས་པ་རེད། སྒོམ་བྱུང་གཙོ་བོ་སྦྱོར་ལམ་ལ་བཤད་པའི་ཐོས་བསམ་གཉིས་ཡོད་པ་དེ་དོན་གྱིས་གྲུབ་པས། ད་སྒོམ་བྱུང་མངོན་སུམ་མཐོང་ལམ་དང་པོ་ཐོབ་པའི་སྐབས་ལ་ཨ་ནི་ཐོས་བྱུང་དང་བསམ་བྱུང་སྟོང་ཉིད་ལ་དམིགས་པའི་བློ་ཡོད་མེད་ལ་དོགས་པ་གཅོད། དེ་ཡོད་ན་མཉམ་གཞག་པ་དེའི་རྒྱུད་ལ་སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་ཡོད་ན། དེ་འདྲ་བའི་ཐོས་བྱུང་དང་བསམ་བྱུང་དེ་ད་རྟོགས་པ་ལ་འགྲོ་ཡ་ཡོད་མ་རེད། དེ་ནི་མངོན་སུམ་ཡིན་ན་ཁོ་མངོན་དུ་གྱུར་དགོས་རེད། ཁོ་སྒོམ་བྱུང་རང་ལ་འགྲོ་དགོས་རེད། ད་ཁོ་ཐོས་བྱུང་དང་བསམ་བྱུང་གི་ག་དེ་ཡོད་ན། རྟོགས་པ། རྟོགས་པའི་ངོ་བོར་གྱུར་པའི་སྟོང་ཉིད་རྟོགས་པའི་བློ་གཅིག་ཁོའི་རྒྱུད་ལ་ཡོད་ན། ད་དེ་འདྲ་བའི་བློ་དེ་ལ་གསལ་སྣང་མ་ཐོན་པར་བག་ཉལ་ཚུལ་དུ་བྱས། བར་ཆད་མེད་ལམ་ཁོ་རང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཡིན་ཙང་ཁོ་མངོན་དུ་གྱུར་པ་རེད། ཨ་ནི། ཐོས་བྱུང་དང་བསམ་བྱུང་གི་བློ་སྟོང་ཉིད་རྟོགས་པའི་བློ་དེ་ལ་གསལ་སྣང་མི་ཐོན་པའི་རྒྱུ་མཚན་ཤོད་དགོས་རེད་དེ། ད་དེ་མཐོང་ལམ་གྱི་གནས་སྐབས་ལ་མཐོང་ལམ་བར་ཆད་མེད་ལམ་གནས་སྐབས་ལ་སྟོང་ཉིད་ལ་དམིགས་པའི་དེ་ཁྱོད་ཀྱི་ར་ཡོད་མ་རེད་ཟེར་ལབ་པའི་དབང་དུ་བཏང་ན། མེད་ན། སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་ཁོའི་རྒྱུད་ལ་མེད་ན་རྣམ་གྲོལ་ལམ་པ་བ་ཁོའི་རྒྱུད་ལ་ཡོད་མ་རེད་ད། དེ་མེད་ན། ད་ ཐོས་བྱུང་དང་བསམ་བྱུང་སྟོང་ཉིད་ལ་དམིགས་པའི་སྤྱིར་བཏང་མཐོང་ལམ་ལ་ཨེ་ཡོད་ཟེར་ན་ཡོད་རེད། ད་རྗེས་ཐོབ་ལ་ཡོད་ཟེར་བ་དང་། ད་རྗེས་ཐོབ་ཀྱི་གནས་སྐབས་ལ་ཐོས་བྱུང་དང་བསམ་བྱུང་། སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་དེ་བཞག་ན་རྗེས་ཐོབ་ཡེ་ཤེས་ངོ་བོར་གྱུར་པའི་དེ་འདྲ་བའི་ཐོས་བྱུང་དང་བསམ་བྱུང་བཞག་དེ་ཡིན་ན་ད་སྟོང་ཉིད་རྟོགས་པའི་རྟོགས་པ་ཅིག་ད་རྗེས་ཐོབ་ཡེ་ཤེས་གནས་སྐབས་ལ་མངོན་དུ་གྱུར། ད་སྟོང་ཉིད་རྟོགས་པའི་རྟོགས་པ་རྗེས་ཐོབ་ཡེ་ཤེས་ཀྱི་སྟེང་ལ་མངོན་དུ་གྱུར་ན། བློ་ཁོ་རང་གི་རིགས་འདྲ་སྔ་མ་དེ། མཐོང་ལམ་རྗེས་ཐོབ་ཀྱི་གནས་སྐབས་ལ། རེ་བ་སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་དེ་སྟོང་ཉིད་རྟོགས་པའི་རྟོགས་པ་ཅིག་མངོན་དུ་གྱུར་ན། ཁོའི་རིགས་འདྲ་སྔ་མ་དེ་རྣམ་གྲོལ་ལམ་རེད། ཡིན་ད་རྣམ་གྲོལ་ལམ་གོ་མངོན་སུམ་རེད། ད་མངོན་སུམ་གོ་རྟོག་པའི་ངོ་བོར་སོང་མ་སོང་ལ་ད་དོགས་པ་ཆེ་བ་དེ། མངོན་སུམ་རྟོག་པའི་ངོ་བོར་ཕར་འགྲོ་བ་ཡོད་ན། ཨ་ནི་མངོན་སུམ་གོ་ཉམས་ནས་རྟོག་པའི་ངོ་བོར་སོང་བ་རེད། དེ་ཡང་ཡིན་ན་རྟོག་པ་ཁོ་ཉམས་ནས། བློ་ཁོ་རང་ངོ་བོ་ཉམས་ཡས་ཡོད་ན་དེ་སྟོང་ཉིད་རྟོགས་པའི་བློ་ཉམས་པ་དེ་ཡོད་ཟེར་ན་ད་དེ་དྲན་རྟོག་ཁོ་མེད་པར། འོ་དེ་འདྲའི་སྟེང་ལ་ད་གཞུང་ལ་སྤྱན་གྱི་གནས་སྐབས་ལ་དོགས་པ། ཐོས་བསམ་སྒོམ་གསུམ་གསུམ་པོ་དེ་ལ་དོགས་པ་བཅད་ནས། ད་གཞུང་སྦྱོར་ལམ་གྱི་གནས་སྐབས་ལ་ཡོད་པ་དེ་དོན་གྱིས་གོ་ཡོད་ན་ཨ་ནི། ཁ་སང་ང་རང་ཚོ་སྦྱོར་ལམ་ལ་སྒོམ་བྱུང་གཙོ་བོ་ཡིན་ཟེར་ལབ་པ་རེད་བ། ཚོགས་སྦྱོར་གྱི་གནས་སྐབས་ལ་ཐོས་བསམ་གཙོ་བོ་ཡིན་ཟེར། ཐོས་བསམ་གཙོ་བོ་ཡིན་ཞེས་པའི་ཨ་ནི་སྟོང་ཉིད་ལ་དམིགས་པའི་སྤྱིར་བཏང་སྒོམ་བྱུང་ཡོད་རེད་པས་ཟེར་ན་ད་དེ་མེད་པ་རེད། རིགས་ངེས་ཀྱི་དབང་དུ་བྱས་པ་རེད། དེ་མེད་ན་གཙོ་བོ་ཡིན་ཟེར་དེ་གོ་རྒྱུ་ག་རེ་འདུག་ཟེར་ན། ཨ་ནི་ང་རང་གི་བསམ་པ་བྱས་ན། སྤྱིར་བཏང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་དང་ཡོད་པ་མ་རེད་དེ། ཡིན་ན་ཡང་མི་རྟག་པ་ལ་དམིགས་པའི་སྒོམ་བྱུང་དང་གཙོ་བོ་ཡོང་གི་རེད། དེའི་ཕྱིར་ད་གཙོ་བོ་ཚོགས་ལམ་གྱི་གནས་སྐབས་ལ་ཡུལ་སྟོང་པ་ཉིད་ལ་བསླབ་ནས་ཁོ་ཐོས་བསམ་ཉིད་གཙོ་བོ་རེད་མ་གཏོགས་སྒོམ་བྱུང་ངོ་བོ་མེད་ཟེར་གྱི་ཡོད་མ་རེད། སྤྱིར་བཏང་སྒོམ་བྱུང་ཡོད་པ་དེ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་དང་རིགས་ངེས་ལ་ཡོད་མ་རེད། དེ་ཡིན་ནའང་གཙོ་བོ་རེད་གསུང་གི་དེ་སྤྱིར་བཏང་སྒོམ་བྱུང་ཡོད་རེད། མི་རྟག་པ་ལ་དམིགས་པའི་སྒོམ་བྱུང་ཡོད་རེད། ཟེར་གྱི་འདུག་འོ་འདུག་སེ་བྱས་འགྲོ་དགོས་མེད་འདྲ་བསམ། ད་དེ་ཡིན་ནའང་དོགས་པ་ལ། མི་རྟག་པ་ལ་དམིགས་པའི་སྒོམ་བྱུང་གོ་རྟོག་པ་ལ་མངོན་སུམ་ཡོད་མ་རེད། ཁོ་རིགས་ངེས་རེད། མི་རྟག་པ་ལ་དམིགས་པའི་སྒོམ་བྱུང་རྟོག་པ་ཅིག་ཡོད་ན་གང་ཟག་གི་བདག་མེད་རགས་པ་དེ་ལ་དམིགས་པའི་སྒོམ་བྱུང་ལ་ཡོང་ཆོག་གི་ད། དེ་ཡོད་ན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་དེ་ཁྱོན་ནས་མེད་པ་བྱས། གང་ཟག་གི་བདག་མེད་རགས་པ་དེ་གཉིས་སྟོང་དང་ཟེར་མཁན་དེ་ཚོ་ལ་ད། ཐལ་འགྱུར་བའི་ལུགས་ལ་གཉིས་སྟོང་ཡོད་མ་རེད་མ་གཏོགས་རང་རྒྱུད་པའི་ལུགས་ལྟ་བུ་ལ་གཉིས་སྟོང་ལ་དམིགས་སྒོམ་བྱུང་དང་གཙོ་བོ་བཞག་ན། ཨ་ནི་དེ་སྦྱོར་ལམ་ཚོགས་ལམ་གནས་སྐབས་ལ་ཡོད་ལ་སྟོང་ཉིད་ལ་མེད་པ་དེ་རྒྱུ་མཚན་ག་རེ་ཡིན་མིན་ཡང་རྒྱུ་མཚན་དྲིས་དོགས་པ་གཅོད་གནས་ཚུལ། ད་དེ་ཚོའི་གནས་ཚུལ་དེ་གཞུང་གིས་ང་རང་ཚོ་ཡིན་ད་རྒྱ་ཆེན་པོ་བཏང་གིན་བཏང་དུ་འགྲོ་བ་རེད་མ་གཏོགས་འདི་རང་གི་རྟགས་ལ་གཞན་མེད་ཕ། ང་རང་ཚོ་གཞུང་ལ་སྦྱངས་པ་མེད་མཁན་ལ་མགོ་རྙོག་རུ་འགྲོ་ཡས་རྒྱུ་མེད་གཞན་མེད་ཡོད་མ་རེད། ད་གཞུང་ལ་སྦྱངས་པ་མེད་མཁན་ལ་ཤེས་རབ་སྙིང་པོ་དཔེར་ན་ཕྱི་རྒྱལ་དང་མདོ་གང་ག་ལ་ཤེས་རབ་སྙིང་པོ་འདོན་ཡས་དེ་ཕལ་ཆེར་ལ་འདུག་བ། ད་ཤེས་རབ་སྙིང་པོ་འདོན་ཡས་གནས་སྐབས་ལ་ཁོ་རང་ཚོ་གཞུང་དོན་ཁོ་རང་གི་སྟེང་ལ་ཧྲོབ་ཙམ་གཞུང་གི་དགོངས་པ་བཤད་སྟངས་དེ་ངེས་ན་འོ་ད་དེ་གཙོ་བོ་རེད་མ་གཏོགས་དོགས་པ་གཅོད་ཡས་གནས་ཚུལ་དེ་ཁོ་ཚོ་ལ་ཧ་ལམ་ཁག་པོ་ཕྱིན་བསྡད་པ་རེད། དེའི་རྒྱུ་མཚན་གྱིས་སྤྱིར་བཏང་གི་གནས་ཚུལ་དེ་དེ་རེད། རྗེས་ཐོབ་ཀྱི་གནས་སྐབས་ལ་བསམ་བྱུང་དང་ཐོས་བྱུང་བཞག་ན་རྟོག་པ་ལ་འགྲོ་ཡས་ཡོད་མ་རེད། བསམ་བྱུང་དང་ཐོས་བྱུང་སྟོང་ཉིད་ལ་དམིགས་པའི་རྟོག་པ་ཞིག་བཞག་ན་ཁོའི་རིགས་འདྲ་སྔ་མ་རེད་པ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་བཞག་ནས་ཁོ་རྟོག་པའི་ངོ་བོར་སོང་བ་ཡིན་མིན་ལ་དོགས་པ་གཅོད་མཁན་ནི་གཙོ་བོ་ཐུགས་སུ་ཕྱིན་ད། འགྲོ་ཡས་དེ་ཚོ་གཞུང་ཆེན་མོ་ལ་བཏང་གི་དེ་ཀྱང་ལ་ཤེས་རབ་སྙིང་པོས་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་མཐོང་ལམ་གྱི་གནས་སྐབས་ལ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་སྟངས་སྟེང་ལ་འོ་ད་དོགས་པ་བཅད་ནས་འགྲོ་སྟངས་བྱེད། མཐོང་ལམ་གྱི་གནས་སྐབས་ལ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པ་དེ་བཤད་ཡོང་ག་ལ། དགག་བྱ་བརྒྱད་ལྡན་དང་སྟོང་པ་བརྒྱད་ལྡན་དང་དགག་བྱ་བརྒྱད་བཀག་པ་རེད་གྲགས་པ་དེ། ཨ་ནི་དགག་བྱ་བརྒྱད་བཀག་སྟངས་འདི་དག་ག་རེ་རེད་ཟེར་ལབ་དགོས་རེད་བ། དགག་བྱ་བརྒྱད་བཀག་སྟངས་འདི་ལ་རྣམ་ཐར་སྒོ་གསུམ་པ་དེ་ལ། རེད་བ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ལ་དགག་བྱ་ག་ཚོད་བཀག་ཡོད་འདུག་ཨ་ནི་རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ་ལ་དགག་བྱ་ག་རེ་བཀག་མེད། འབྲས་བུ་བདེན་པའི་སྐྱེ་བ་མེད་པ་ལ་དགག་བྱ་ག་རེ་བཀག་ནས་ད་རྣམ་ཐར་སྒོ་གསུམ་བཤད་ཀྱི་འདུག་ཟེར་ན། དགག་བྱ་བརྒྱད་པོ་དེ། རྒྱན་མཐའི་ཐོག་སྟོང་པ་རྒྱན་མཐའི་ཐོག་ཤེས་ཏེ་མཐོང་ལམ་གྱི་གནས་སྐབས་ལ། ངོ་བོ་ལ་དགག་བྱ་གཅིག་ཆོས་ཐམས་ཅད་ཤེས་རིག་པའི་ཆོས་ཐམས་ཅད་སྟོང་པ་ཉིད་དོ་ཟེར་གང་ལ། ངོ་བོ་ཆོས་ཐམས་ཅད་དང་དུ་སྟོང་པ་ཉིད་དོ་ཟེར་གང་རང་བཞིན་གྱིས་སྟོང་པ་རེད་ཟེར་ལབ་ནས་དགག་བྱ་གཅིག་རང་ལ་སྦྱར། རྒྱུ། བདེན་པར་གྲུབ་པའི་མཚན་མ་ཤེས་པ་དེ་ལ་དགག་བྱ་ག་ཚོད་བཀག་གི་འདུག་ཟེར་ན་དགག་བྱ་ལྔ། བཀག་པ་བཤད། དགག་བྱ་ལྔ་བོ་གཞུང་ག་ཚོད་བཀག་གི་ཟེར་ན། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་ཟེར་བ་དེ་དགག་བྱ་ལྔ་བོ་དེ་བཤད། མཚན་ཉིད་མེད་པ་ཟེར་ག་ལ་ག་རེ་ཟེར་གི་འདུག་ཟེར་ན། རྒྱུ་ཡི་སྟེང་ནས་དེ་ནི་རེད་པ། རང་བཞིན་གྱིས་གྲུབ་པའི་མཚན་མ་མེད། རྒྱུ་ཡི་རང་བཞིན་གྱིས་གྲུབ་པའི་མཚན་མ་མེད་ཟེར་ལབ་ཀྱི། མཚན་ཉིད་མེད་པ། འབྲས་བུའི་སྟེང་ནས་དེ་ནི་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད། འགག་པ་མེད། དྲི་མ་མེད་ཟེར་ག་དྲི་མ་ཀུན་གཞིའི་ཆོས་དེ་རང་བཞིན་གྱིས་གྲུབ་པའི་སྟེང་ནས་ཡོང་ཡས་མེད་པ། དྲི་མ་དང་བྲལ་བ་ཟེར་ག་ལ་རྣམ་བྱང་གི་ཆོས་རང་བཞིན་གྱིས་གྲུབ་པའི་སྟེང་ནས་མཚན་མ་མེད་པ་ཟེར་འོ་དེ་བྱས་ནས་དེ་ནི། རྒྱུ་ཡི་སྟེང་ནས་དགག་བྱ་ལྔ་བཤད། འབྲས་བུའི་སྟེང་ནས་དགག་བྱ་གཉིས་བཤད། ངོ་བོའི་སྟེང་ནས་དགག་བྱ་གཅིག་བཤད་ནས། དེ་ནས་རྣམ་ཐར་སྒོ་གསུམ་གྱི་ཐོག་ནས་འཇུག་ཚུལ་དེ་ལ། དགག་བྱ་བརྒྱད་བཀག་པའི་སྟོང་པ་རྒྱན་མཐའི་ཐོག་གྲོང་ལམ་གྲགས་སྟངས་དེ་འོ་ཐུག་བཤད་འོ་ད། དུས་རྒྱུན་རྣམ་ཐར་སྒོ་གསུམ་ཟེར་དེ་ལ་དགག་བྱ་དེ་འདྲའི་སྐད་ཆ་མེད་ད། ད་ལན་ཤེས་རབ་སྙིང་པོ་ལ་སྦྱར་སྟངས་ཐུགས་སུ་བཅངས་ནས་ཡོང་དགོས་ད། ཐུགས་སུ་བཅངས་ནས་བཤད་རྒྱུ་ཆེ། བྲི་བ་མེད་པ་དང་གང་བ་མེད་པ་ཟེར་མཁན་དེ་ཡི་གེ་ཁ་ཁ་སླེབས་ཀྱི་འདུག་བ། གཞན་ཁྱད་མཚར་འདུག་བ། རྟགས་མ་དེ་དང་གཉིས། དྲི་མ་མེད་པ་དྲི་མ་དང་བྲལ་བ་ཟེར་མཁན་དེ་དྲི་མ་ང་རང་ཚོ་དུས་ཡུན་དྲི་མ་རང་རེད། དྲི་མ་མེད་ཟེར་ག་ལ་དྲི་མ་འོ། ཀུན་ཉོན་གྱི་ཆོས་བཞག་ན་ཁོ་རང་བཞིན་གྱི་མཚན་མ་མེད་ཟེར། དྲི་མ་དང་བྲལ་བ་ཟེར་ག་ལ་དྲི་མ་འོ་བྲལ་མཁན་འོ་རྣམ་བྱང་གི་ཆོས་ཚུ་བཞག་ནས་དེ་རང་བཞིན་གྲུབ་པའི་མཚན་མ་མེད་ཟེར་ལབ། བྲི་བ་མེད་པ་གང་བ་མེད་པ་ཟེར་བྲིས་པ་དེ་ཡང་ད་གིན་ཡི་གེ་དེ་དང་གཉིས་པོ་ཁ་ཁ་རེད། ད་གིན་དེ་ད་རེད་དང་ཁྲ་རེད། ད་ལན་ནི་བ་རེད་དང་ཁྲ་རེད། བྲི་བ་མེད་པ་ཟེར་གང་ལ། མ་ང་རང་ཚོ་བྲིས་པའི་བྲིས་པ་མེད་ཟེར་གྱི་ཆ་རེད། གང་བ་མེད་པ་ཟེར་ཡང་ཡར་མཐོ་རུ་སོང་གི་ཆ་མེད་པའི་སྐད་ཞིག་དང་འོ་དེའི་ཆེད་དེ་འདྲ་བའི་དེ་ནི་འབྲས་བུ་དེ། འབྲས་བུ་སྨིན་པ་མེད་པ་དེ་བྲིས་པ་མེད་ཟེར་ན། བྲིས་པ་ཡང་མེད། རང་བཞིན་གྱིས་གྲུབ་པའི་བྲིས་པ་ཡང་མེད། རང་བཞིན་གྱིས་གྲུབ་པའི་གང་བ་ཡང་མེད་ཟེར་འོ་ཐུགས་སུ་བག་ཆགས་གྱུར། ད་དོན་དག་སྙིང་པོ་དེ་འབྲས་བུ་ལ་སྦྱར་ནས་དགག་བྱ་གཉིས་བཤད། རྒྱུ་ལ་བཏང་ནས་དགག་བྱ་ལྔ་བཤད། ངོ་བོའི་ཆ་ནས་དགག་བྱ་གཅིག་བཤད། འོ་དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཤཱ་རིའི་བུ་ཆོས་ཐམས་ཅད་སྟོང་པ་ཉིད་དོ་ཟེར་གྱི་དེ་རེད། ཁོའི་ཚིག་གོ་ལ་ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དོ། ཉིད་དེ་ཟེར་གྱི་དེ་ངོ་བོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་འོ་ཞེས་བྱ། ཤཱ་རིའི་བུ་ཟེར་ད་དེ་ནས་བཟུང་སྟེ་མཐོང་ལམ་གྱི་གནས་སྐབས་ལ། ཡུལ་སྟོང་པ་ཉིད་ལ་འཇུག་སྟངས་དེ་ཤེས་པ། བགོ་བཤའ་གཞན་མ་བརྒྱབ་ན་དུ་རུག་པ། རྟགས་དེ་ལ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་ཟེར་ཏེ་ཡར་ཐབས་གང་ག་སྦྱོར་ལམ་ལ་བཤད། ཚོགས་སྦྱོར་གྱི་གནས་སྐབས་ལ་ཕུང་པོ་ལྔ་ལ་སྦྱར་ནས་བཤད། ད་ཏན་ཏན་ཏིག་ཏིག་གོ་དེ། ཡག་པོ་དགོས་ཡོད་ད། ཚོགས་སྦྱོར་གྱི་གནས་སྐབས་ལ་བཤད་ཡས་དེ་གོ་བཤད་པ་རེད་ཟེར་ན། གཟུགས་ལ་དངོས་སུ་བཤད་པའི་གཟུགས་ཕུང་ལ། དེ་ནི་ཕུང་པོ་ཕྱི་མ་བཞི་པོ་དེ་ལ་རེད་བ། སྟོང་པ་དེ་ཤེས་ཏེ། གཟུགས་ལ་སྦྱར་ནང་བཞིན་ཁ་སང་གཟུགས་ལ་གཟུགས་ཕུང་གི་སྟེང་དུ་ཁ་སང་ཁོ་རང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་མཁན་དེ་བཤད་ནས། ཨ་ནི་དེ་ལ། གཟུགས་དང་གཟུགས་ཀྱི་སྟེང་གི་སྟོང་པ་གཉིས་པོ་དེ། ངོ་བོ་གཅིག་ཡིན་པ་སྒྲུབ་སྟངས། ལྡོག་པ་ཐ་དད་ཡིན་པ་དེ་སྒྲུབ་ཚར་ཚར་རེད། ཨ་ནི་དེ་འདྲ་བའི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་མཁན་དེ། གཟུགས་དང་གཟུགས་ཀྱི་སྟེང་གི་སྟོང་ཉིད་གཉིས་པོ་དེ། ཨ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ། གཟུགས་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་བཤད་སྟངས་དེ། འོ་ད་གཞུང་འདིའི་བཤད་སྟངས་བཤད་དགོས་རེད་པ། སྤྱིར་བཏང་ཆོས་ཐམས་ཅད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་རེད། མཐའ་སོ་སོ་ངོས་འཛིན་བཞག་ཁོ་ལ་བྲལ་སྟངས་དེ་བཤད། ད་དེའི་ད་ཡག་ལ་དོགས་པ་གཅོད་དེ་འདི་ནི། རྟག་ཆད་མཐའ་གཉིས་དང་བྲལ་བའི་དབུས་ན་གནས་པ་ལ་ཆད་པའི་མཐའ་དང་བྲལ་དགོས། ཆད་པའི་མཐའ་དང་བྲལ་ན་ཆད་པ་དེ་ཁེགས་དགོས་མི་དགོས། འོ་རེད་པ། སྟོང་ཉིད་རྟོགས་མ་ཐག་ཏུ་རྟག་ཆད་མཐའ་གཉིས་དང་བྲལ་བ་རེད། ཡིན་ན་ཡང་ཆད་མཐའ་ཁེགས་པ་རེད་ཟེར་ན་ཁེགས་ཡོད་པ་མ་རེད། འོ་དེ་ཚོ་ལ་ད་དོགས་པ་མཚན་ཉིད་ཀྱི་གཞུང་ལ་སྦྱོང་བ་བཅོ་མཁན་དང་འོ་དེ་ཚོ་སྟེང་ལ་སྦྱར་ནས་བལྟས་ན་དོགས་པ་གཅོད་ཡས་རེད། ད་ནུབ་འདི་ཡིན་ན་ཅིག་ལ་སྦྱར་ནས་བཤད་ན་ཐུགས་དེ་བཤད་དགོས་རེད། ད་ཡིན་ནའང་སྒོམ་རྨོངས་ཡས་རྒྱུ་མི་ཞུ། ཐེག་པ་རྒྱ་ཆེན་ཞིག་མི་ཡོང་བ་ཡིན། གཞུང་དོན་ཁོ་རང་སྦྱར་སྟངས་ངོ་ཏག་ཏག་དགོས་ཀྱི་རེད་པ། ཨ་ནི་གཟུགས་ཀྱི་སྟེང་དུ་གཟུགས་དེ་རྟག་ཆད་མཐའ་གཉིས་དང་བྲལ་བའམ། གཟུགས་དང་གཟུགས་ཀྱི་སྟེང་གི་སྟོང་པ་ཉིད་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་སྒྲུབ་ཡས་དེ་གཟུགས་ཀྱི་སྟེང་དུ་ཡི་རྩ་བའི་ཚིག་དེས། ཤེས་རབ་སྙིང་པོའི་ཚིག་དེའི་སྟེང་ནས་བཤད་ཚར་བའི་འོག་ཏུ་ཨ་ནི་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བཞི་པོ་དེ་ལ་སྔ་མ་དང་གཅིག་པ་ཡིན་པ་དེ་དོན་གྱིས་ཡར་སྦྱར། དུ་རུག་པ། རེད་པ། འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་ཟེར་ས་དུ་རུག་པ། ཨ་ནི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཚོགས་སྦྱོར་ཡིན་ན་ག་ཚོད་ཡུལ་སྟོང་པ་ཉིད་ལ་སློབ་སྟངས་དེ་ཤེས། ད་ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ་ཟེར་དུ་རུག་པ། རིགས་ཀྱི་བུ་དང་བུ་མོ། རེད་པ། མཐོང་ལམ་གྱི་གནས་སྐབས་ལ་ཡུལ་སྟོང་པ་ཉིད་ལ་དགག་བྱ་བརྒྱད་བཀག་པའི་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པ་དེ་བཤད་པ་ད། ཨ་ནི་དགག་བྱ་བརྒྱད་པོ་དེ་བཤད་ནས་སྟོང་པ་བརྒྱད་ལྡན་དེ་གྲགས་སྟངས་དེ་སྟོང་པ་བརྒྱད་པོ་དེ་ག་ཚོད་ཕྱེ་ནས་བཤད་ཀྱི་རེད་ཟེར་ན། ངོ་བོ་ལ་སྟོང་པ་གཅིག་བཤད། རྒྱུ་ལ་སྟོང་པ་ལྔ་སྦྱར་ནས་བཤད། འབྲས་བུ་ལ་སྟོང་པ་གཉིས་སྦྱར་ནས་བཤད། འདི་སྟོང་པ་བརྒྱད་ལྡན་བཤད། ཡ་ཡི་དུ་རུ་སྦྱོར་ལམ་གྱི་གནས་སྐབས་ལ་སྟོང་པ་བཞི་ལྡན་བཤད་འདུག་བ། མཐོང་ལམ་གྱི་གནས་སྐབས་ལ་སྟོང་པ་བརྒྱད་ལྡན་བཤད་དགོས་འདུག་ད་ཁོ་ལབ་སྟངས་ལས་ད་སྦྱོར་ལམ་ཚོགས་སྦྱོར་གྱི་གནས་སྐབས་ལ་སྟོང་པ་བཞི་ལྡན་དུ་བཤད་སྟངས་དེ་ག་བ་བཤད་པ་ག་དེ་བྱས་བཤད་ཀྱི་ཡོད་རེད་ཟེར་ན། ཚོར་བའི་ཕུང་པོ་ནས་རྣམ་ཤེས་ཀྱི་ཕུང་པོའི་བར་ལ་དགག་བྱ་རེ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 ་བྱས་ནས་བཞི་བཀག་པའི་སྟོང་པ་བརྒྱད། གཟུགས་ལ་སྦྱར་བ་ནང་བཞིན་སྦྱར་ནས་བཤད་པ་ཡིན་ཙང་ཨ་ནི་ཚོགས་སྦྱོར་གྱི་གནས་སྐབས་ལ་རེད་པ། དགག་བྱ་བརྒྱད་བྲལ་དང་སྟོང་པ་བཞི་ལྡན་དུ་བཤད་ཟེར་ལབ་དགོས་རེད་ད། ཁོ་སྟོང་པ་བཞི་ལྡན་ཟེར་མཁན་སྟོང་པ་བཞི་པོ་དེ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བཞི་པོ་དེ། གཟུགས་ལ་དངོས་སུ་བཤད་པ་ནང་བཞིན་ད་ག་ཡིན་གསུངས་པ་ཡིན་ཙང་ཨ་ནི་ཁོ་ལ་དགག་བྱ་བརྒྱད་བཀག་པ་རེད། དགག་བྱ་བཞི་བཀག་པ་རེད། ཚོར་བའི་སྟེང་དུ་དགག་བྱ་གཅིག་བཀག་ཚོར་བའི་ཕུང་པོ་ལ། འདུ་ཤེས་ལ་བཀག་འདུ་བྱེད་ལ་བཀག་རྣམ་ཤེས་ཀྱི་ཕུང་པོ་ལ་དགག་བྱ་གཅིག་བཀག་དགག་བྱ་བཞི་བཀག་ཨ་ནི་སྟོང་པ། དགག་བྱ་བཞི་པོ་དེ་བཀག་པའི་སྟོང་པ་བཞི་ཡོང་བ་ཡིན་ཙང་སྟོང་པ་ཚོགས་སྦྱོར་གྱི་གནས་སྐབས་ལ་སྟོང་པ་བཞི་ལྡན་ཟེར་འོ་འདུག་བཤད་དགོས། གཞན་ཡང་ཚོགས་སྦྱོར་ལ་དགག་བྱ་བརྒྱད་བྲལ་དང་སྟོང་པ་བཞི་ལྡན་བྱས། མཐོང་ལམ་ལ་དགག་བྱ་བརྒྱད་བྲལ་དང་སྟོང་པ་བཞི་ལྡན། སྟོང་པ་བརྒྱད་ལྡན་ཟེར་ཏེ། ཡང་ག་འདྲ་ག་འདྲ་ཡིན་པ་ན་སོང་དེ་བཤད་སྟངས་ཁ་ཁ་སླེབས་ཀྱི་འདུག་བ། ཁ་ཁ་ག་ཚོད་སླེབས་ཀྱི་རེད་ཟེར་ན་ད། ཚོགས་སྦྱོར་གྱི་གནས་སྐབས་ལ་གཟུགས་ཕུང་ལ་དངོས་སུ་གསུངས་པའི་ཨ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་བཞི་པོ་དེ་ལ་གཟུགས་ལ་སྦྱར་ནང་བཞིན་བཤད་པ་ཡིན་ཙང་དེ་ནི་ཁོ་ཚོ་བཞི་པོ་དེ་ལ་དགག་བྱ་བཞི་བཀག་པའི་སྟོང་པ་བཞི་ཡོད་པ་ཡིན་ཙང་དེ་དེའི་སྟེང་ནས་འཇུག་སྟངས་ཀྱི་ཕུང་པོ་ལྔ་ལ་འཇུག་སྟངས་དེ་བཤད་པ་ད་དོན་དག་ཉིད་ཕུང་པོ་ལྔ་ཡི་སྟེང་གི་སྟོང་ཉིད་ལ་འཇུག་སྟངས་དེ་ཚོགས་སྦྱོར་གྱི་གནས་སྐབས་ལ། ད་མཐོང་ལམ་གྱི་གནས་སྐབས་ལ་དེ་འདྲ་བའི་སྒོམ་བྱུང་རྟོག་པའི་ངོ་བོར་གྱུར་པའི་སྒོམ་བྱུང་ལ་བསླབས་ནས། མཐོང་ལམ་གྱི་གནས་སྐབས་ལ་ཡུལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་སྒོམ་བྱུང་ཐོབ་པ་ཡིན་ཙང་། དེ་འདྲ་བའི་དེའི་གནས་སྐབས་ལ་ད་ནི་དགག་བྱ་རྗེས་དྲན་དང་